རྒྱ་ནག་གཞུང་གིས་ས་རིན་མ་སྤྲད་པར་བརྟེན། ཡུལ་ཤུལ་མདོ་མདའ་ཡུལ་ཚོ་རུ་ས་གནས་བོད་མི་དང་སྲིད་གཞུང་གི་ལས་བྱེད་བར་འཁྲུག་རྩོད་བྱུང་བ། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་རྒན་ཡོལ་དུ་ཕེབས་པ། ཨ་མི་རི་ཀའི་སུད་སྤོལ་རྩེད་འགྲན་པ་གྲགས་ཅན་ཨེ་ནེ་སི་ཁན་ཌལ་ལགས་ཀྱིས་ཊི་ཝི་ཊར་བརྒྱུད་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་མིན་པའི་སྐོར་གསུངས་པ། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་རིའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོ་བོད་ཟླ་9་པ་ཕྱི་མའི་ཚེས་12་དང་། ཕྱི་ལོ་2021་ལོའི་ཕྱི་ཟླ་11་པའི་ཚེས་16་རེས་གཟའ་མིག་དམར་རེད། རྒྱ་ནག་གཞུང་གིས་ད་ལོར་མཚོ་སྔོན་ཞིང་ཆེན་ཡུལ་ཤུལ་མདོ་མདའ་ཡུལ་ཚོའི་རྫ་དམར་སྐར་ཆེན་སུམ་མདོ་ཞེས་པ་རུ་རྒྱལ་ཁབ་སྤྱི་གླིང་གསར་སྐྲུན་བྱེད་དགོས་ཚུལ་བརྗོད་ནས། ས་གནས་ཡུལ་མིའི་ས་ཆ་སྤྱི་ལེ་5་ཙམ་བཙན་དབང་གིས་བླངས་ཏེ། རྗེས་སུ་ས་ཆའི་རིན་སྤྲོད་རྒྱུ་བརྗོད་ཡོད་ན་ཡང་། ད་བར་ས་རིན་སོགས་གང་ཡང་སྤྲད་མེད་པར་བརྟེན་ནས། ཕྱི་ཟླ་11་པའི་ཚེས་10་ཉིན་ས་གནས་ཡུལ་མི་ཁག་ཅིག་གིས་སྤྱི་གླིང་འཛུགས་སྐྲུན་བྱེད་སའི་ཡུལ་དངོས་སུ་སོང་སྟེ། ས་རིན་མ་སྤྲད་པ་ཡིན་ན་འཛུགས་སྐྲུན་མཚམས་འཇོག་དགོས་པའི་ངོ་རྒོལ་བྱས་སྟབས། ས་གནས་ལས་བྱེད་པ་དང་ཡུལ་མིའི་བར་ཁ་རྩོད་དང་ལག་འཛིང་སོགས་བྱུང་ཡོད་པའི་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད། ཡང་གནས་ཚུལ་མཁོ་སྤྲོད་པས་མུ་མཐུད་དུ་བརྗོད་ན། སྤྱིར་གནས་ཚུལ་དེ་ས་གནས་ཡུལ་མི་ཚོས་ས་རིན་གྱི་གནད་དོན་ཐད་སྐད་ཆ་བཤད་ཆེད། ས་གནས་སྲིད་གཞུང་གི་འགོ་ཁྲིད་ལ་སྐད་བཏང་སྟེ་ཡུལ་དངོས་སུ་འཛོམས་སྐབས། གཞུང་ཕྱོགས་ནས་ས་རིན་སྤྲོད་མིན་ཐད་ཡ་ལན་གང་ཡང་མེད་པ་མ་ཟད། ཡུལ་མི་ཚོར་སྡིགས་ར་བསྐུལ་བས། མི་མང་གིས་གནས་ཚུལ་དེ་རིགས་པར་དང་བརྙན་དུ་བླངས་པར། པར་བླངས་མི་ཆོག་པ་བརྗོད་དེ། ལས་བྱེད་དང་ས་གནས་ཡུལ་མིའི་བར་ཁ་རྩོད་དང་ལག་འཛིང་བྱུང་བ་ཡིན་པ་དང་། ད་ལྟའི་ཆར་ཕྱོགས་གཉིས་ལ་རྨས་སྐྱོན་ལྟ་བུ་གང་ཡང་བྱུང་མེད་ན་ཡང་། ས་ཆའི་གནད་དོན་དེ་ཛ་ཇེ་དྲག་ཏུ་སོང་ཡོད་པས། ས་གནས་ཡུལ་མི་ཚོས་ངོ་རྒོལ་བྱས་རྐྱེན། གནས་སྐབས་རིང་ས་གནས་དེར་འཛུགས་སྐྲུན་ལས་གཞི་མཚམས་འཇོག་བྱས་ཡོད་པ་དང་། ཡུལ་མི་ཚོར་བཙན་གྱིས་ཁ་པར་ནང་གི་པར་དང་བརྙན་སོགས་བསུབ་ཏུ་བཅུག་ཡོད་པ་ལས། དེ་མིན་གནས་ཚུལ་གཞན་ག་རེ་བྱུང་བཞིན་ཡོད་པ་ཤེས་རྟོགས་བྱུང་མེད་པ་ཆགས་ཡོད་ཟེར། ད་ལྟའི་བར་ལས་འཁུར་བྱས་པའི་རིང་། བོད་དོན་ཆེད་ཞབས་ཕྱི་ཧུར་ཐག་བྱས་ཡོད་པས། འགྱོད་པ་སྐྱེ་དགོས་པ་གང་ཡང་མེད་ཅེས་ཁྲིམས་ཞིབ་པ་ཆེ་བ་ཟུར་པ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པའི་ཐད། འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ལས་ཀ་བྱེད་པ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད་བ། ད་ལྷག་པར་དུ་ང་ཚོ་ཆབ་སྲིད་དང་འབྲེལ་བ་ཡིན་ན། བོད་ཀྱི་བདེན་མཐའ་མ་གསལ་བར་དུ་ལ་ཡང་ང་ཚོ་མུ་མཐུད་ནས་ཨ་ནི་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་ད་ལྟ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡོད་མ་རེད། དེ་ཡིན་པའི་ཆ་ནས་ལས་ཀ་ང་ཚོ་ཧ་ལམ་ཧུར་ཐག་འབད་ཐག་བྱེད་དགོས་རེད། ད་ལྟ་བར་དུ་ད་ལྟ་ཁྱེད་རང་བཀའ་གནང་བ་ནང་བཞིན་རེད། ལས་ཀ་བྱས་པའི་རིང་ལ་ཡང་ག་ཟེར་བ་རེད། ད་འདི་འགྲིག་མ་སོང་། འདི་ཆད་སོང་ཟེར་གི་ང་འགྱོད་པ་སྐྱེ་གི་མེད། ག་ཟེར་ན་ག་རེ་བྱས་པ་དེ་ཧུར་ཐག་འབད་ཐག་ཞུས་པས། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ནི་ཕྱི་ལོ་2021་ལོ་ཡི་ཕྱི་ཟླ་11་ཚེས་15་རེས་གཟའ་ཟླ་བའི་ཉིན་ཁྲིམས་ཞིབ་པ་ཆེ་བའི་ལས་གནས་ནས་བགྲེས་ཡོལ་དངོས་སུ་ཕེབས་ཤིང་། ཁོང་གིས་ལོ་ངོ་37་ཙམ་རིང་དབུས་བོད་མིའི་སྒྲིག་འཛུགས་ནང་དམའ་རིམ་ནས་དྲུང་ཆེ་ཆུང་དང་སྐུ་ཚབ་དོན་གཅོད། མཐར་ཁྲིམས་ཞིབ་པ་ཆེ་བ་སོགས་ཞུ་ཡུལ་འདྲ་མིན་གྱི་ནང་ཞབས་ཕྱི་བསྒྲུབས་གནང་ཡོད་པ་རེད། ད་ལོ་40་མན་ཅིག་བོད་སྤྱི་པའི་རྩ་དོན་ནང་ལ་ཡང་ལས་ཀ་བྱས་པ་ཡིན། ད་ད་ནི་ཞུས་པ་ནང་བཞིན་རེད། ཆབ་སྲིད་ཀྱི་གནས་ཚུལ་འདི་དཔེར་ན་ང་ཚོ་ད་ཡ་གཅིག་གི་ཤེས་ཡོན་འདྲ་བོ་ཅིག་ཡིན་ནའི་རེད། ཨ་ནི་འཕྲོད་བསྟེན་འདྲ་བོ་ཅིག་ཡིན་ནའི་རེད། ད་དེ་འདྲ་ཨ་ནི་སློབ་ཕྲུག་ད་ག་ཅིག་ལ་ཨ་ནི་སློབ་སྦྱོང་གོ་སྐབས་སྤྲད་ཐུབ་པ་རེད་ཟེར་བརྗོད་པ། དེ་འདྲ་ངས་འདི་ངའི་ལས་ཀ་བྱེད་ཡ་ཁོ་རང་ཕྱི་དྲིལ་ཡིན་པའི་ཆ་ནས་འདི་ཚད་འཛིན་ས་བྱེད་རོགས་པ། འདི་ཁག་པོ་རེད་བསམ་འདུག་ཕྱི་ལོ་2019་ལོའི་ཕྱི་ཟླ་10་པའི་ཚེས་15་ཉིན་ཁོང་གིས་བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་འཁུར་དམ་འབུལ་ཞུས་ཏེ། ད་བར་མི་ལོ་2་ལྷག་རིང་ཁྲིམས་ཞིབ་པ་ཆེ་བའི་ཐུགས་འགན་བཞེས་ཡོད་པ་དང་། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་ད་ལྟའི་ཆ་ལ་ཡ་ང་ཚོ་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཧ་ལས་པའི་མང་པོ་ཆགས་འགྲོ་གི་འདུག་དེ་འདྲའི་ཕྱོགས་ལ་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་ནའི་རེད། སྐོར་སྐྱོད་ཁྲིམས་ཞིབ་པ་ཡིན་ནའི་རེད། ས་གནས་ཁྲིམས་ཞིབ་པ་ཡིན་ནའི་རེད། ཁྲིམས་དྲུང་རྣམ་པ་ཡིན་ནའི་རེད། ཨ་ནི་དེང་དུས་ཀྱི་ཨ་ནི་ཁྲིམས་ཀྱི་སློབ་སྦྱོང་ཐོན་པ་དང་ཉམས་མྱོང་ཡོད་པ་དེ་ཚོ་ཕེབས་ཐུབ་པ་ཡིན་ན་ད་ཁོ་ཚད་དང་ལྡན་པ་ཆགས་འགྲོ་གི་རེད་པ། ད་ལྟའི་ཆ་ལ་ཡ་དེ་ཚོའི་གི་ཆ་རྐྱེན་འདི་བསྐྲུན་ཡོད་རེད་དེ། འདི་ང་ཚོ་མི་ཆ་འདི་རག་གི་ཡོད་མ་རེད། ཆ་རྐྱེན་དེ་རག་གི་ཡོད་མ་རེད། ཁ་ཤས་ཁྲིམས་ཀྱི་སློབ་སྦྱོང་ཐོན་པ་ནས་ལོའི་ཐོག་ནས་འགྲིག་གི་ཡོད་མ་རེད། དྭགས་པོ་བསོད་ནམས་ནོར་བུ་ལགས་ནི་ཕྱི་ལོ་1993་ལོར་ཨ་མི་རི་ཀར་གཞུང་འབྲེལ་སློབ་སྦྱོང་གནང་སྟེ་ཕྱིར་ཕེབས་པའི་རྗེས། ཕྱི་དྲིལ་ལས་ཁུངས་ཀྱི་རྒྱ་གར་དང་ཕྱི་སྡོད་རྒྱ་རིགས་འབྲེལ་མཐུད་ཀྱི་འགན་འཛིན་གྱི་ཐུགས་འགན་བཞེས་པའི་རིང་འདིར། དམིགས་བསལ་བོད་མིའི་སྒྲིག་འཛུགས་དང་རྒྱ་རིགས་དབར་གྱི་འབྲེལ་ལམ་དེ་བཟང་དུ་ཕྱིན་ཡོད་པ་གསུངས་ཤིང་། བོད་དོན་བདེན་མཐའ་གསལ་བར་རྒྱ་རིགས་དང་འབྲེལ་བ་རྒྱ་སྐྱེད་བྱ་རྒྱུ་གལ་ཆེར་གཟིགས་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚུགས་དུས་ཙམ་པ་ལ་ང་ཚོ་རྒྱ་རིགས་ཡོད་མ་རེད། ཚོགས་ཆེན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་པ་གསུམ་པ་བཞི་པ་ཚུགས་དུས་རྒྱ་རིགས་ཡོད་མ་རེད། དེ་བྱས་ནས་ཨ་ནི་རྒྱ་རིགས་གསུམ་བཞི་ལྔ། ད་དེང་སང་ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚུགས་པའི་སྒང་ལ་ཡ་རྒྱ་རིགས་20 30། ཨ་ནི་ད་དུང་ང་ཚོའི་གི་ག་ཟེར་བའི་ཚད་བཀག་རེ་བྱས་མི་འདུག་ཞེས་པ་དེ་ཡོང་གིན་ཟིན་གྱི་དཔེ་མང་པོ་ཆགས་བསྡད་ཡོད་རེད་པ། ད་དེ་འདྲའི་བལྟས་དུས་ཙམ་པ་ལ་ཡ་ཨ་ནི་སོ་སོ་ག་རེ་ཡིན་ནའི་ཟེར། ད་གཅིག་གི་དང་པོ་རྒྱ་མི་མཉམ་དུ་འབྲེལ་བ་བྱེད་ཡ་གི་ལས་འགན་དེ་སྤྲད་པ་རེད། ད་ད་ལྟའི་ཆ་ལ་དེ་འདྲའི་གནང་གི་དཔེ་མང་པོ་ཡོད་རེད། དེ་འདྲ་ཨ་ནི་དེ་འདྲའི་ཆགས་དུས་ཙམ་པ་ལ་ཡ་མ་འོངས་པ་ལ་ཡ་ང་ཚོ་བོད་རྒྱ་དཀའ་ངལ་སེལ་ཡ་ལ་ཡ་ཨ་ནི་རྒྱ་རིགས་མཉམ་དུ་འབྲེལ་བ་བྱེད་དགོས་རེད་པ། དེ་ཚོ་དེ་དཔེ་དེ་ཕན་ཐོགས་ཆེན་པོ་བྱུང་ཤག་བསམ་གི་ཡོད། ཁོང་ད་རེས་ཁྲིམས་ཞིབ་པ་ཆེ་བའི་ལས་གནས་ནས་རྒན་ཡོལ་ཞུས་ཟིན་ཡོད་ཀྱང་། འབྱུང་འགྱུར་གཞུང་གི་ལས་ཀ་ཡོད་མེད་ལ་མ་ལྟོས་པར་བོད་དོན་ཆེད་དུ་མུ་མཐུད་རང་ནུས་གང་ཡོད་ཀྱིས་ཕྱག་ལས་གནང་རྒྱུའི་འདུན་པ་ཡོད་པ་གསུང་གི་འདུག། དྭགས་པོ་བསོད་ནམས་ནོར་བུ་ལགས་ནི་ཕྱི་ལོ་2002་ནས་2008་བར་དམིགས་བསལ་སྐུ་ཚབ་འདས་པོ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་། དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དབུ་ཁྲིད་པའི་བོད་རྒྱ་འབྲེལ་མོལ་ཚོགས་ཆུང་གི་ལས་འཆར་བའི་ཐུགས་འགན་བཞེས་སྐབས། རྒྱ་ནག་གཞུང་གི་སྐུ་ཚབ་དང་མཇལ་མོལ་གྱི་ལས་དོན་ཚང་མའི་ནང་མཉམ་ཞུགས་གནང་ཡོད་པ་རེད། གཞན་ཡང་ཁོང་གིས་བཀའ་དྲུང་ཡིག་ཚང་གི་དྲུང་གཞོན་དང་། ལྡི་ལི་སྐུ་ཚབ་དོན་གཅོད་ཀྱི་དྲུང་ཆེ། ཨོ་སི་ཀྲུ་ལི་ཡ་ཡི་སྐུ་ཚབ་དོན་གཅོད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སོགས་ཀྱི་ཐུགས་འགན་བཞེས་ཡོད་པ་རེད། དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བའི་ཐུགས་འགན་བཞེས་པའི་སྐབས། སྐབས་16་པའི་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབར་རྙོག་གླེང་རིམ་པར་བྱུང་སྟེ། མཐར་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་ཁྲིམས་ཞིབ་པ་སོང་ཁ་ཕྱིར་འབུད་གཏོང་རྒྱུའི་གྲོས་ཆོད་ཡིག་ཆ་ཨང་39་པ་ཟེར་བ་ཞིག་བཞག་ཡོད་པ་རེད། གྲོས་ཆོད་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་མིན་རྙོག་དྲ་ཆེན་པོ་བྱུང་ཞིང་། སྐབས་17་པའི་གྲོས་ཚོགས་ཀྱང་ཚོགས་མ་ཐུབ་པར་ཟླ་བ་འགའ་ཤས་ལུས་ཡོད་པ་རེད། མཐར་བདམས་ཐོན་སྤྱི་འཐུས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྗེས་འགལ་བཀའ་སློབ་ལམ་སྟོན་ཞུས་པའི་རྗེས་འབྲས་སུ། སྤྱི་ཟླ་10་པའི་ཚེས་6་ཉིན་བཀའ་སློབ་སྤྱི་ཕེབས་ཀྱིས་གྲོས་ཚོགས་ཚོགས་ཐུབ་པ་བྱུང་ཡོད་པ་རེད། གཞན་ཡང་དྭགས་པོ་བསོད་ནམས་ནོར་བུ་ལགས་ཕྱི་ལོ་2021་ལོའི་ཕྱི་ཟླ་11་ཚེས་15་ཉིན་བགྲེས་ཡོལ་དུ་ཕེབས་པའི་ཉིན་དང་བསྟུན། ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་ལགས་ཀྱིས་ཁྲིམས་ཞིབ་པ་ཆེ་བ་ཞིག་གསར་དུ་ཁྲིམས་མཐུན་གྱི་དམ་འབུལ་མ་ཟིན་བར་དུ་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཏུ་བསྐོ་བཞག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། ཕྱི་ཟླ་11་པའི་ཚེས་14་ཉིན་ཨ་རིའི་རྒྱལ་ས་ཝ་ཤིན་ཀྲུང་གི་ཕོ་བྲང་དཀར་པོའི་མདུན་དུ་གཞོན་སྐྱེས་བརྒྱ་ཕྲག་ལྷག་འཛོམས་ནས། སྲིད་འཛིན་བྷའི་ཌེན་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཉིས་དྲ་ལམ་མཇལ་མོལ་སྐབས་སུ་འགྲོ་བ་མིའི་ཐོབ་ཐང་བརྗོད་བྱ་དང་པོར་འཇོག་དགོས་པའི་འབོད་སྐུལ་བྱས་ཡོད་པ་མ་ཟད། ཨ་རི་དང་རྒྱ་ནག་གི་དབུ་ཁྲིད་བར་གྱི་ཆེས་མཐོའི་མཇལ་མོལ་འདི་འདྲ་ཚེས་15་ཉིན་གནང་ཡོད་པ་དང་། རྒྱ་ནག་དམར་ཤོག་གཞུང་གིས་དྲག་པོའི་གནོད་འཚེ་ཕོག་པའི་ས་ཁུལ་ཁག་ཅིག་གི་མི་རྣམས་ཀྱིས་སྲིད་འཛིན་བྷའི་ཌེན་མཆོག་གིས་ཁོང་ཚོའི་ལས་འགུལ་ལ་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་བྱས་ཡོད་པ་རེད། དེ་བཞིན་འདུ་འཛོམས་སྐབས་ངོ་རྒོལ་བ་ཚོས་བྷའི་ཌེན་འགྲོ་བ་མིའི་ཐོབ་ཐང་སྲུང་རོགས། འགྲོ་བ་མིའི་ཐོབ་ཐང་ཤིན་ཏུ་གལ་ཆེ་ཞེས་སྐད་འབོད་བྱས་འདུག། ལས་འགུལ་དེར་ཞུགས་པའི་བོད་དང་ཡུ་གུར་བ་ཧོང་ཀོང་གི་གཞོན་སྐྱེས་ཚོས་ཕོ་བྲང་དཀར་པོའི་མདུན་དུ་ཉིན་ཞག་ཆུ་ཚོད་24་རིང་སྐད་འབོད་བྱེད་སྐབས། ཁོང་ཚོས་དགོས་འདུན་དོན་ཚན་དྲུག་བཏོན་པ་ནི། སྲིད་འཛིན་མཆོག་ཕྱི་ལོ་2022་ལོའི་པེ་ཅིན་དགུན་ཁའི་ཨོ་ལིམ་ཕིག་གིར་མི་ཞུགས་པ་མ་ཟད། ཕྱི་འབྲེལ་གྱི་ལམ་ནས་ཨོ་ལིམ་ཕིག་གི་འགོག་དགོས། བོད་ཀྱི་རིག་གཞུང་རྩ་མེད་ལ་གཏོང་བའི་སྲིད་ཇུས་རིགས་མཚམས་འཇོག་རྒྱུ་དང་། རྒྱལ་སྤྱིའི་གསར་འགོད་པ་དང་ལྟ་ཞིབ་པ། བཙན་བྱོལ་བོད་མི་བཅས་རང་དབང་གི་སྒོ་ནས་བོད་ཁུལ་དུ་སོང་ཆོག་པ། བོད་དང་ཡུ་གུར། ཧོང་ཀོང་གི་ཆབ་སྲིད་བཙོན་མ་ཚང་མ་གློད་གྲོལ་གཏོང་དགོས། ཧོང་ཀོང་དུ་ལག་ལེན་དུ་བསྟར་བཞིན་པའི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་མེད་པར་གཏོང་དགོས་པ་བཅས་རེད། འདུ་འཛོམས་དེའི་སྟེང་བོད་རང་བཙན་སློབ་ཕྲུག་ཚོགས་པའི་བསྟན་འཛིན་གཡང་འཛོམས་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཀྱི་རྒྱ་ནག་སྡེ་ཚན་གྱི་འགན་འཛིན་རི་ཆར་ཌི་སོ་ཧྥི་ཡ། ཧོང་ཀོང་དམངས་གཙོ་ཚོགས་པའི་འགན་འཛིན་ལིའང་ཀྲི་ཡིན། ཡུ་གུར་བའི་རྩོམ་པ་པོ་ཇོ་ཧམ་ཨེ་ཧམ་སོགས་ཞུགས་ཡོད་པ་རེད། མ་འོངས་པར་བོད་མིའི་གཞིས་ཆགས་ཁག་ཏུ་ལས་གཞི་ཅི་འདྲ་ཞིག་སྤེལ་རུང་། ནང་སྲིད་ལས་ཁུངས་དང་མཉམ་འབྲེལ། དེ་བཞིན་ས་གནས་འགོ་འཛིན་བཅས་ཀྱི་མཉམ་རུབ་ཀྱིས་ལས་གཞི་སྤེལ་དགོས་པ། སོ་ནམ་མཉམ་ལས་ཚོགས་ཆེན་ཐེངས་བརྒྱད་པའི་སྟེང་གྲོས་ཆོད་བཞག་འདུག། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གཏོང་གི་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རྒྱ་བལ་འབྲུག་གསུམ་ཁུལ་གྱི་བོད་མིའི་སོ་ནམ་གཞིས་ཆགས་18་དང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གཙོས་མཉམ་འབྲེལ་ཁག་15་ཡི་ཉིན་གཉིས་རིང་གི་ཚོགས་ཆེན་ཐེངས་བརྒྱད་པ་དེ་བཞིན་འདི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་ཚོགས་ཁང་དུ་མཇུག་སྒྲིལ་གནང་ཞིང་། ནང་སྲིད་སོ་ནམ་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས། ད་རེས་གཙོ་བོ་གྲོས་གཞི་ཁག་བཞི་ཡོད་པའི་ནང་ནས་གལ་འགངས་ཆེ་ཤོས་གཉིས་ཡོད་པ་ལས། གཅིག་ནི་སོ་ནམ་གྱི་ལས་གཞི་དེ་ཚགས་ཚུད་གཏོང་ཕྱོགས་དང་། གཉིས་པ་དེ་མ་འོངས་པར་བོད་མིའི་གཞིས་ཆགས་ཁག་ཏུ་ལས་གཞི་ཇི་འདྲ་ཞིག་སྤེལ་རུང་ནང་སྲིད་ལས་ཁུངས་དང་མཉམ་འབྲེལ། དེ་བཞིན་ས་གནས་འགོ་འཛིན་བཅས་མཉམ་རུབ་ཀྱིས་ལས་གཞི་སྤེལ་དགོས་པའི་གྲོས་ཆོད་བཞག་ཡོད་པ་འགྲེལ་བརྗོད་གནང་སོང་། བབས་སོང་། ད་མ་འོངས་པར་ང་ཚོ་ལས་གཞི་ག་རེ་བྱས་པ་ཡིན་པས་ནི་འདི་མཉམ་འབྲེལ་གྱི་རེད། འདི་གཞིས་ཆགས་ལས་ཁུངས་ཀྱི་རེད། འདི་ནང་སྲིད་ཀྱི་རེད། དེ་འདྲ་མ་ཡིན་པ་བྱས། སྤྱི་པ་ཁོ་རང་གི་ལས་གཞི་ཁོ་རང་གི་ངོ་བོ་ཐོག་ལ་ཐུག་དུས་ཙམ་པ་དེའི་སྒང་ལ་ཡ་ད་ཅིག་ཏན་ཏན་ཅིག་དེ་བབས་ས་ཅིག་དེ་འདྲ་ཞིག་བབས་སོང་བསམ་གྱི་འདུག་ར། འདི་བབས་པའི་སོང་ཙང་གྲོས་ཆོད་འདི་ཞིག་དགོངས་དོན་གྱིས་མ་འོངས་པ་ལས་གཞི་གསར་པ་ག་རེ་ལག་བསྟར་བྱས་པ་ཡིན་པས་ནི་དེ་འདྲ་ཅིག་སྒང་ལ་ཡ་ཏན་ཏན་ཕུགས་ཕན་ཡོང་ཡ་དང་སྲ་བརྟན་ཡོང་ཡ་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཅིག་ཡོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། འདི་ཞིག་ཞུ་ཡ་ཡིན། ད་དུང་མ་འོངས་པར་བོད་མིའི་གཞིས་སྒར་ཁག་ཏུ་མཉམ་འབྲེལ་དང་སོ་ནམ་བདེ་ལེགས་སོགས་དང་འབྲེལ་བའི་ལས་གཞི་ཇི་འདྲ་ཞིག་སྤེལ་རུང་ཁྲིམས་སྒྲིག་གཙོ་བཟུང་དགོས་པའི་གྲོས་ཆོད་བཞག་འདུག་པ་དང་། ད་ཆ་སོ་ནམ་གཞིས་ཆགས་ཁག་ཏུ་སྐྱེ་ལྡན་སོ་ནམ་གྱི་ལས་གཞི་རྒྱུན་གནས་ཐུབ་པ་དཀའ་ངལ་འཕྲད་བཞིན་ཡོད་པ་འདི་ནི་གཙོ་བོ་ཡོང་འབབ་དང་འགྲོ་གྲོན་གཉིས་ལ་ཐུག་ཡོད་པ་དང་། དེ་འདྲའི་གྲོས་གཞི་ཞིག་ད་རེས་ཚོགས་ཆེན་སྟེང་གྲོས་བསྡུར་བྱུང་ཡོད་ཀྱང་གྲོས་གཞི་དེ་མང་ཚོགས་ལ་བཀའ་བསྡུར་དང་བསམ་ཚུལ་བསྡུ་ལེན་ཞུ་རྒྱུའི་ཐག་གཅོད་བྱུང་ཡོད་པ་དོན་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་སོང་། ཡང་ཚོགས་ཆེན་མཇུག་བསྡོམས་མཛད་སྒོའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོ་བོ་བོད་མིའི་གཞིས་ཆགས་ཁག་སོ་སོ་རང་ངོས་ནས་འཆར་གཞི་དང་དམིགས་ཡུལ་ལྡན་པའི་སྒོ་ནས་ཡར་རྒྱས་གཏོང་དགོས་པ་ལས། ནང་སྲིད་ལས་ཁུངས་ནས་ཚང་མར་བུན་གཡར་གཏོང་རྒྱུ་ཁག་པོ་ཆགས་ཡོད་པ་དང་། ད་ལྟའི་ཆར་ནང་སྲིད་ལས་ཁུངས་ཀྱི་བུན་གཡར་གྱི་ལས་གཞི་ལ་མ་རྩ་ཧིན་སྒོར་འབུམ་200་ཙམ་ལས་མེད་པ་མ་ཟད། ནང་སྲིད་ཁྱོན་ཡོངས་ཀྱི་མ་དངུལ་དེ་ཡང་ཧིན་སྒོར་འབུམ་1000་ལྷག་ཙམ་ལས་མེད་ཅེས་གསུངས་གནང་སོང་། དངུལ་ད་བུ་ལོན་གྱི་ངོ་བོ་ཐོག་ནས་ཟེར་ནའི་རེད། སྐྱེད་མེད་ཐོག་ནས་ཡིན་ནའི་རེད། ག་རེ་ཡིན་ནའི་གཞོན་སྐྱེས་ཚོ་ལ་ཡིན་ནའི་རེད། སོ་ནམ་གྱི་ཐོག་ནས་ཡིན་ནའི་རེད། འཛིན་སྐྱོང་གི་ཐོག་ནས་ག་ཚོད་མཉམ་འབྲེལ་གྱི་ཐོག་ལ་ཡིན་ནའི་རེད། ཨ་ནི་ཅིག་ཚོང་པ་ཚོ་ལ་ཡིན་པ་ཡིན་ནའི་རེད། སུ་ལ་ཡིན་པ་ཡིན་ནའི་ད་དངུལ་གཡར་ཡག་གི་མ་རྩ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་དེ་ཡང་གསལ་པོ་བྱས་ནས་ཞུས་བཞག་པ་ཡིན་ན་ཡང་མང་ཚོགས་ཀྱིས་ཁྱེད་རང་ཚོ་ལ་དྲི་བ་དྲིས་ཡོང་གི་རེད། དེ་མ་ཏག་ཏག་ཅིག་ལན་འཁྱོལ་ཡག་ཅིག་ཡོད་པ་ཡིན་ན་ཨོ་དངུལ་དེ་ག་ཙམ་མ་གཏོགས་མི་འདུག་ཨ་ཟེར། བྱས་ཙང་ངས་ཁ་སང་གི་མ་སུད་ཊར་བཙོང་མཁན་ཁོ་ཚོའི་སྐུ་ཚབ་གསུམ་ཞིག་དེ་ཕལ་ཆེར་ཨ་ནི་3700་ཡོད། མི་ཚང་། བྱུང་ན་འབུམ་ལྔ་ལྔ་གཡར་རོགས་བྱེད། མ་བྱུང་ན་འབུམ་གཉིས་གཉིས་གཡར་རོགས་བྱེད། ད་ཁྱོད་ཚང་མ་ཚོང་པ་རེད་བ། ཁྱིམ་ཚང་3700་ལ་འབུམ་གཉིས་གཉིས་གཡར་བ་ཡིན་ན་འབུམ་ག་ཚོད་ཆགས་སོང་། རྩིས་ཤིག་སྐོར་ད། དེ་བྱེད་དུས་ད་འབུམ་7400་ཆགས་རེད་ད། འབུམ་7400་ཟེར་དུས་ཙམ་པ་ཀོ་རོར་74་རེད་བ། གཞན་ཡང་ད་རེས་བོད་མིའི་སོ་ནམ་དང་མཉམ་འབྲེལ་ཚོགས་ཆེན་ཐེངས་བརྒྱད་པའི་ཐོག་ས་གནས་འགོ་འཛིན་18་དང་མཉམ་འབྲེལ་དྲུང་ཆེ་15། མཉམ་འབྲེལ་ཚོགས་གཙོ་14། སྤྱི་མཐུན་མཉམ་འབྲེལ་གཅིག་བཅས་ཁྱོན་ཚོགས་བཅར་བ་48་ཆེད་བཅར་ཞུས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གཉིས་པ་དང་གསུམ་པ་མི་འགྱངས་པའི་ཕྱི་ཟླ་3པར་སྔ་རྗེས་སུ་བསྟུད་མར་འཚོགས་འཆར་ཡོད་པ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་སྤེལ་འདུག། འདི་ཚེས་15་ཉིན་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་གསལ་བསྒྲགས་སྤེལ་བ་ལྟར་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40པའི་ནང་གསལ་ལྟར། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་ཕྱི་ལོ་2022་ལོའི་ཕྱི་ཟླ་3པའི་ཚེས་14་ནས་18་ཉིན་གྲངས་ལྔ་གི་རིང་འཚོགས་འཆར་དང་། དེ་ནས་གྲོས་ཚོགས་ཚོགས་དུས་གསུམ་པ་དེ་ཉིན་གཉིས་ཀྱི་རྗེས་ཏེ། ཕྱི་ཟླ་3པའི་ཚེས་21་ནས་ཚེས་31་ཉིན་གྲངས་10འི་རིང་འཚོགས་འཆར་ཡོད་འདུག། སྤྱི་འཐུས་རྣམ་པས་སང་ལོའི་ཕྱི་ཟླ་3པའི་ཚེས་13་ཉིན་འབྱོར་ཐོ་འགོད་དགོས་ཀྱི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་བཀྲ་ཤིས་གདན་ས་པ་ལགས་སྐུ་ཚེ་འཕེན་པ་རྫོགས་པར་ཐུགས་གསོའི་གསུང་འཕྲིན་སྩལ་གནང་ཡོད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གཏོང་གི་རེད། འདི་ཚེས་13་ཉིན་སྦ་ཉག་རིན་པོ་ཆེ་བཀྲ་ཤིས་གདན་ས་པ་ལགས་དགུང་གྲངས་79འི་ཐོག་སྒང་ཏོག་མ་ནི་པཱལ་སྨན་ཁང་དུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་དེ་ཉིད་ཀྱི་སྐུ་ཟླ་ལྕམ་སྐུ་སྐལ་བཟང་གདན་ས་པ་ལགས་ལ་ཐུགས་གསོའི་གསུང་འཕྲིན་བསྩལ་བའི་ནང་། ངོས་རང་ད་རང་ཞོགས་པ་སྐུ་ཉིད་ཀྱི་སྐུ་ཟླ་བཀྲ་ཤིས་གདན་ས་པ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་གོ་ཐོས་བྱུང་བར་ཧ་ཅང་བློ་ཕམ་བྱུང་ཞེས་དང་། ང་ཚོས་ཁོང་ལ་སྦ་ཉག་རིན་པོ་ཆེ་ཞེས་འབོད་ཀྱི་རེད། འདས་པོ་ཁོང་གི་གཟུགས་གཞིའི་གནས་སྟངས་ཉམས་རྒུད་འགྲོ་བ་ནས་བཟུང་ཁོང་ལ་ཐུགས་སྨོན་དང་ཁོང་གི་ནང་མི་སྐུ་འཁོར་ཡོངས་ལ་ཐུགས་གསོ་ཞུ་རྒྱུ་ཡིན་ལ། སྐུ་ཉིད་ཀྱིས་མཁྱེན་གསལ་ལྟར་ངོས་ཀྱིས་སྐུ་ཉིད་ཀྱི་ནང་མི་ལོ་མང་གོང་ནས་དམ་པ་ཁོང་གི་ཡབ་སྦ་ཉག་ཨ་ཏིང་སྐབས་ནས་ངོ་ཤེས་ཡིན་ཞེས་འཁོད་ཡོད་འདུག། ཡང་མགོན་པོ་གང་ཉིད་མཆོག་ནས་སྐུ་ཉིད་ཀྱི་སྐུ་ཟླ་ནི་གྲོགས་པོ་བརྟན་པོ་ཞིག་དང་ངེད་གཉིས་འབྲས་ལྗོངས་དང་ས་ཁུལ་གཞན་དུ་ཐེངས་མང་མཇལ་མྱོང་ཡོད་ལ། དུས་རྟག་ཏུ་ཁོང་རྡ་རམ་ས་ལར་ངོས་དང་ཐུག་འཕྲད་དུ་ཡོང་བ་ལ་བསྔགས་བརྗོད་ཞུས་པ་དང་། ལྷག་པར་དུ་འདས་པོ་ཁོང་ནས་འབྲས་ལྗོངས་ཀྱི་རིག་གཞུང་ཕྱུག་པོ་རྣམས་མི་ཉམས་རྒྱུན་འཛིན་དང་དར་སྤེལ་ཆེད་དུ་མཐུན་འགྱུར་གང་ཐུབ་གནང་བ་ལ་བསྟོད་བསྔགས་ཞུ་བཞིན་ཡོད། ད་ལྟ་ཁོང་ང་ཚོ་དང་ལྷན་དུ་སྐུ་འཚོ་བཞུགས་སུ་མེད་ནའང་དོན་དངོས་སུ་ཁོང་གིས་གཞན་དོན་ཆེད་དུ་ཞབས་འདེགས་བསྒྲུབས་ཏེ་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་ཡོད་པས་ང་ཚོས་བློ་བདེ་པོ་བྱས་ཆོག་ཐུགས་སྨོན་དང་བཅས་ཞེས་འཁོད་ཡོད་འདུག། དེ་བཞིན་དཔལ་ས་སྐྱའི་ཁྲི་འཛིན་42པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཕུན་ཚོགས་ཕོ་བྲང་གི་འཁོན་གདུང་ཨ་སངྒ་བཛྲ་རིན་པོ་ཆེ་མཆོག་དང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་ཀྱང་དམ་པ་ཁོང་གི་ནང་མི་སྐུ་འཁོར་ཡོངས་ལ་ཐུགས་གསོའི་གསུང་འཕྲིན་བསྩལ་ཡོད་པ་མ་ཟད། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། Today we are having a little bit prayers for the departed soul in our conference hall. དེ་རིང་ང་ཚོས་དམ་པ་ཁོང་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་མཚོན་ཕྱིར་སྨོན་ལམ་འདོན་རྒྱུ་དང་། དེ་ནས་ས་གནས་ཀྱི་གསར་ཤོག་ཁག་ནང་དམ་པ་ཁོང་གི་སྐུ་ཚེའི་ལོ་རྒྱུས་སྙིང་བསྡུས་ཤིག་འགྲེམས་སྤེལ་ཞུ་རྒྱུ་ཡིན་ལ། ཞག་49མ་ཟིན་བར་དུ་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་མགྱོགས་མྱུར་ཕེབས་ཆེད་ཞབས་རིམ་ཁག་སྣེ་མང་ཞིག་སྒྲུབ་གནང་རྒྱུ་ཡིན། སྦ་ཉག་རིན་པོ་ཆེ་བཀྲ་ཤིས་གདན་ས་པ་ལགས་རང་ལོ་60མ་ཟིན་བར་དུ་འབྲས་ལྗོངས་མངའ་སྡེ་གཞུང་གི་ལྷན་ཁང་ཁག་འདྲ་མིན་ནང་ཕྱག་ལས་རབ་དང་རིམ་པ་གནང་ཡོད་པ་དང་། དེ་ནས་ཕྱི་ལོ་2002ལོ་ནས་མི་ལོ་20ཙམ་གྱི་རིང་སླར་ཡང་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་དུ་འགན་འཛིན་གྱི་ཐུགས་འགན་བཞེས་ཡོད་པ་རེད། སྐབས་དེར་ཁོང་ནས་གཙོ་བོ་ནང་པ་སངས་རྒྱས་པའི་ཆོས་དང་བོད་ཀྱི་སྐད་ཡིག་དེ་བཞིན་འབྲས་ལྗོངས་ནང་བོད་ཀྱི་གསོ་བ་རིག་པའི་བསྟན་པ་དར་སྤེལ་ཡོང་ཆེད་གསོ་བ་རིག་པའི་སྡེ་ཚན་གསར་འཛུགས་ཀྱི་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་རེད་འདུག། སྦ་ཉག་རིན་པོ་ཆེ་འདིར་ཆིབས་བསྒྱུར་གནང་ནས་ནི་དཔེ་མཚོན་དེ་ཕྱོགས་ག་ས་ནས་ཡར་རྒྱས་མང་པོ་བཏང་གནང་ཡོད་རེད། དེའི་གི་ནང་ནས་དམིགས་བསལ་གྱི་ནང་ནས་ང་ཚོ་འབྲས་ལྗོངས་གཞུང་གི་བཀའ་དགོངས་གཞིར་བཟུང་གི་ཐོག་ལས་ནང་པའི་གི་མཐོ་རིམ་སློབ་གྲྭ་ཆེན་པོ་ཅིག་བཙུགས་དགོས་ཀྱི་རེད་བཀའ་གནང་འདུག། རིན་པོ་ཆེ་ལ་ཐུགས་འགན་དེ་ཕུལ་དུས། དེའི་གི་ཕྱོགས་ལ་ཡ་ཆིབས་བསྒྱུར་གནང་ནས་ད་ལྟ་དབྱིན་ཇིའི་ནང་ལ་ནང་ཆོས་ཀྱི་MA ཀོར་སི་བྱས་བཙུགས་ཡོད་རེད། དེའི་གི་མཉམ་པོ་དེ་ལ་ཨ་ནི་གསོ་བ་རིག་པའི་སྡེ་ཚན་ཅིག་བཙུགས་ནས་ད་ལྟ་གསོ་བ་རིག་པའི་སྡེ་ཚན་དེ་ལ་ད་ལོ་བཞི་པ་འགྲོ་གི་ཡོད་རེད། དེ་གསོ་བ་རིག་པ་དེའི་སྡེ་ཚན་དེ་བཙུགས་རྒྱུ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། འབྲས་ལྗོངས་རང་ལ་ད་ལྟ་བར་དུ་འབྲས་ལྗོངས་རང་ནས་ཐོན་པའི་གི་ཨེམ་ཆི་ཅིག་ཡོད་མ་རེད། དེ་ཡིན་དུས་ད་འབྲས་ལྗོངས་ལ་རང་གི་ཨ་ནི་འབྲས་ལྗོངས་ས་ཁུལ་རང་ལ་གསོ་བ་རིག་པའི་གི་བསྟི་གནས་གལ་ཆེན་པོ་ཅིག་ཞེ་པོ་ཅིག་བྱུང་ན་ཨ་ནི་འབྲས་ལྗོངས་རང་གི་མི་མང་ལ་རེད། ཨ་ནི་མི་ཚང་མ་ལ་ཕན་པོ་ཡོང་ས་རེད་ཅེས་བཀའ་གནང་བྱས། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ལ་མར་བཅར་ནས་ཨ་ནི་སྨན་རྩིས་ཁང་དང་ད་ང་ཚོ་འབྲེལ་ཡོད་རྒྱ་གར་གཞུང་བཅས་ཚང་མའི་ཐོག་ལ་བཀའ་བསྡུར་གནང་། འདི་གསོ་བ་རིག་པ་དེ་དབུ་བཙུགས་ཡ་གི་འགོ་དེ་གནང་བ་རེད། ཁོང་ཕྱི་ལོ་1942ལོར་འབྲས་ལྗོངས་ཀྱི་སྦ་ཉག་ཞེས་པའི་ས་ཁུལ་དུ་སྦ་ཉག་གཟིམ་ཤག་གི་ཡབ་བཀྲ་ཤིས་དགྲ་འདུལ་གདན་ས་པ་དང་ཡུམ་ཡོན་ཏན་སྒྲོལ་མ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། དགུང་ལོ་5ལ་སོན་སྐབས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་མཆོག་ནས་སྦ་ཉག་རིན་པོ་ཆེ་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་ཡོད་པ་དང་། ཁོང་ཆུང་དུས་གཞི་རིམ་སློབ་སྦྱོང་རྡོ་རྗེ་གླིང་ཡེ་ཤུའི་སློབ་གྲྭ་དང་། དེ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སེན་སི་ཊི་ཕན་མཐོ་སློབ་ནས་སློབ་ཐོན་ཟིན་རྗེས་ཨ་རིའི་སི་ཊལ་ནང་གི་University of Washington གཙུག་ལག་སློབ་གྲྭ་ཆེན་མོ་ནས་གཙུག་ལག་རབ་འབྱམས་པ་ཐོན་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལ་དྭགས་བསོད་ནམས་གླིང་གི་ལ་སྤྱིའི་འོས་བསྡུ་འགོ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ལ་དྭགས་བསོད་ནམས་གླིང་ས་གནས་འགོ་འཛིན་གྱི་གོ་གནས་ལ་འོས་བསྡུ་བརྒྱུད་འདེམས་བསྐོ་བྱས་ནས་ད་ལན་སྐབས་ལྔ་པའི་སྔོན་འགྲོའི་འོས་གཞི་དེ་ཕྱི་ཟླ་11གི་ཚེས་14ལ་འཁེལ་གྱི་འདུག། སྤྱིར་བཏང་གི་མི་མང་ཚང་མའི་སྔོན་འགྲོའི་འོས་གཞི་ལ་མི་སུ་ལ་འདོད་པ་ཡིན་ན་འོས་བླུག་ཆོག་གི་ཡོད་རེད་དེ། ཡིན་ན་ཡང་ད་ལན་མི་མང་ལ་ཁྱབ་བསྒྲགས་གནང་ནས་དོན་བཀྲ་ཤིས་ལགས་དང་འཇམ་དབྱངས་ཤེས་རབ་ལགས་འོས་མི་ལངས་མཁན་གཉིས་བྱུང་འདུག། གཤམ་ལ་ཁོང་ལགས་གཉིས་ནས་ད་ལན་འོས་མི་ལངས་ཡག་གི་རྒྱུ་མཚན་དང་དམིགས་བསལ་ཁོ་རང་ཚོའི་དམིགས་ཡུལ་ག་རེ་ཡིན་མིན་སྐོར་འགྲེལ་བརྗོད་གནང་བ་དེ་གསན་གནང་ཡོང་བ་ཞུ། ད་ད་ལྟའི་དུས་ཚོད་ལ་གཞོན་སྐྱེས་ཀྱི་འགན་འཁྱེར་དགོས་ཡ་ཅིག་བྱས། ཨ་ནི་ང་རང་ཚོ་བསོད་ནམས་གླིང་འདྲ་བོ་བྱས་ན་འཆམ་མཐུན་གཙོ་བོ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ལས་ཀ་བྱེད་ཡ་གི་གོ་སྐབས་ཧང་སང་ཡ་ཅིག། ཨ་ནི་ད་ལྟ་ང་རང་ཚོ་ལ་དྭགས་འདྲ་བོ་བྱས་ན་ཡུ་ཊི་གོ་མེན་ཆགས་ཚར་ཟེར་རེད། ཨ་ནི་བྱས་ཙང་དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་ད་དོ་ནན་པོ་བྱས་ནས་ནུས་པ་དམིགས་བསལ་སྤུངས་ཡ་གི་དེ་འདྲས་ཀྱི་དམིགས་ཡུལ་དང་། ཨ་ནི་རྒྱ་ཆེ་ས་ནས་མ་འོངས་པ་ལ་དྭགས་བསོད་ནམས་གླིང་ལབ་ན་ང་རང་ཚོ་དཔེ་སྟོན་གཞིས་ཆགས་ཅིག། ཆོས་དང་རིག་གཞུང་གི་ཆ་ནས་རེད། ཨ་ནི་མིའི་གཞིས་ཆགས་ཀྱི་འཚོ་བའི་ཆ་ནས་རེད། འཕྲོད་བསྟེན་ཆ་ནས་རེད། ཨ་ནི་གང་ཅིའི་ཐད་ནས་ད་ལྟ་ནུས་པ་སྤུངས་ཐུབ་ཡག་གི་རང་ཉིད་ལ་གདེང་ཚོད་ཡོད་པ་དང་། ཨ་ནི་ཆོད་སེམས་བརྟན་པོ་ཡོད་པ། རྒྱུ་མཚན་དེ་དག་ལ་བརྟེན་ནས་འདུག་སེ་ཅིག་ད་ནི་ས་གནས་འགོ་འཛིན་འོས་མི་གི་ཚུལ་དུ་དེ་འདྲས་ལངས་བསྡད་པ་ཅིག་ཡིན། ཨོ་ད་དམིགས་ཡུལ་དང་དམིགས་བསལ་དེ་དང་དེ་མེད་པ། ད་སྤྱི་ཚོགས་ཞབས་ཞུ་ཞུ་ག་རང་ཡིན་པ། ད་རྒྱུ་མཚན་ལབ་དུས་ཙམ་པ་ལ་འདི་སྔ་ལོ་6ཙམ་འཛིན་སྐྱོང་ལས་ཀ་བྱས་པའི་ཐོག་ནས་ད་ངས་ཀྱི་ཡང་ནས་ཐུག་ནས་འཛིན་སྐྱོང་ལས་ཀ་དེ་འཁྱུར་བ་རེད། དེ་ཕྱི་ལ་ད་ནི་མི་མང་ག་ལ་གང་འཚམ་ཅིག་གིས་ད་མི་མང་ཆ་ཚང་ཟེར་ན་འགྲིག་གི་མ་རེད། བརྒྱ་སྐོར་ཅིག་གིས་ད་ཡང་དེ་ས་གནས་ལ་ད་ལྟ་གཉན་འཕྲང་ཅན་ཁ་ཐུག་ལ་དེ་ཞིག་ཉམས་མྱོང་ཡོད་པ་དང་། ཨ་ནི་དེ་ནས་ལོ་མང་པོ་ཞིག་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ལ་ རྒྱ་གར་གཞུང་གི་ད་ཆབ་སྲིད་འཕོ་འགྱུར་ཡུལ་དུས་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རིང་གཅིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་མང་པོ་ཞིག་གིས་ད་དེ་འདྲའི་ང་ལ་རེ་བ་བྱེད་ཀྱི་འདུག་ཨ་ནི་ངའི་རེ་བ་དེར་གཏོང་བཏང་ན་ཏག་ཏག་རེད་བསམ་གྱི་མི་འདུག་གཙོ་ཆེ་ཤོས་དེ་མི་མང་གིས་ད་ད་ལྟ་བར་སྤྱི་འཐུས་བྱེད་ག་ལ་ལས་འགན་སྤྲད་པ་རེད། གང་ལ་སྐྱེལ་འགྲོ་ཡ་ད་ལས་སླ་པོ་ཚང་ཁ་སྐྱབས་འགྲོ་བཞག་གི་རེད་བ། ད་མར་ཡོང་ཡ་ཟེར་མཁན་དེ་ཁག་པོ་འདུག་བ། དཔེར་ན་མང་ཚོགས་དགོས་ཀྱི་ཡོད་དུས་མར་ཡོང་གི་མེད་ཟེར་ན་ད་ངས་ཏག་ཏག་ཞིག་མཐོང་མ་སོང་། དེ་འདྲས་ཀྱི་ད་འོས་མི་དེ་ཚོ་ཆགས་སོང་། བྱས་ན་སྐུ་ངོ་ལ་ད་ལྟ་སྤྱི་འཐུས་གོ་གནས་ནས་བབས་ཚར་རེད། དེ་འདྲའི་གནད་འགག་ཡོད་མ་རེད། དེ་བཅའ་ཁྲིམས་དགོངས་དོན་གྱི་འོས་མི་སུ་ལ་ཡིན་ནའི་བཞེངས་ཆོག་གི་རེད། སུ་ལ་ཡིན་ནའི་བླངས་ཆོག་གི་རེད། ད་འདི་འདེམས་ཐོན་བྱུང་བ་ཡིན་ན། དཔེར་ན་སྲིད་སྐྱོང་ད་ཡོད་ཡིན་གྱི་ཡིན་གྱི་ལ་བྱེས་མེད་སྲིད་སྐྱོང་ལ་འོས་ལེན་དགོས་རེད། ས་གནས་འགོ་འཛིན་ད་ཡོད་ཡིན་གྱི་ཡིན་གྱི་ལ་ས་གནས་འགོ་འཛིན་འོས་ཤོག་ལེན་དགོས་རེད། ཁོང་ཞུ་དགོས་པ་མ་རེད། སྤྱི་འཐུས་ད་ཡོད་སྐབས་16་སྤྱི་འཐུས་ཡིན་གྱི་ཡིན་གྱི་ལ་སྐབས་16་17་གྱི་འོས་མི་ལེན་དགོས་རེད། དེ་ཚོ་གཅིག་པ་རེད། འདེམས་ཐོན་བྱུང་བའི་ཉིན་ཀ་ནས་ཨ་ནི་སོ་སོའི་གི་འཛིན་སྐྱོང་དང་ཁྲིམས་བཟོ་ལས་ཀ་གཉིས་ཆ་བྱེད་ཆོག་གི་མ་རེད། གདམ་ག་རེད་དེ། འོ་དེ་འདྲས་ཀྱི་གནས་སྟངས་མ་གཏོགས་དགོངས་པ་ཞུས་མེད། མུ་མཐུད་ལ་དྭགས་བསོད་ནམས་གླིང་མི་མང་འགའ་ཞིག་ནས་ཁོ་རང་ཚོའི་འོས་སུ་ལ་བླུགས་ཡིན་མིན་དང་ཡང་མ་གཞི་ཁོ་རང་ཚོས་འདི་སྐོར་གསལ་བོ་ཞུ་འདོད་མེད་ན་ཡང་ལ་དྭགས་བསོད་ནམས་གླིང་ས་གནས་ཀྱི་འགོ་འཛིན་གྱི་འོས་བསྡུ་དེ་ག་ག་ཞིག་གི་གལ་ཆེན་པོ་ཞིག་མཐོང་གི་ཡོད་མེད་སྐོར་བསམ་ཚུལ་འགའ་ཞིག་གསན་གནང་ཡོང་བ་ཞུ། ད་ལངས་མཁན་འདྲ་བོ་དེ་མི་གཉིས་འདྲ་བོ་ཞིག་ཡོད་རེད། ཡིན་ན་ད་ང་ཚོའི་དམངས་གཙོའི་ཐོབ་ཐང་གི་ཆ་ནས་ཨ་ནི་སོ་སོ་ལ་ལས་འགན་གཅིག་དང་ཐོབ་ཐང་ཞིག་ཡོད་རེད། ད་ཐོབ་ཐང་གི་ཆ་ནས་ང་ལ་འོས་བླུག་ཡག་གི་ཐོབ་ཐང་ཞིག་ཡོད་རེད། དེ་ང་རང་ཨ་ནི་ད་ལྟ་མི་ཡི་གང་ལྟར་ཉམས་མྱོང་ཡོད་པ། ཤེས་འཇོན་གཉིས་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་གཅིག་ཕྱི་ཡི་མི་ལ་འབྲེལ་བ་བྱེད་ཐུབ་མཁན། ནང་གི་སྐྱོ་བོ་དང་ཉམ་ཐག་དང་འདི་ཚོ་ལ་ལྟ་ཐུབ་མཁན། གང་ལྟར་བསོད་ནམས་གླིང་གཞིས་ཆགས་འདི་ཨ་ནི་ཚགས་ཚུད་པོ་ཅིག་ཡག་པོ་ཅིག་ཡོང་ཡག་གི་མི་ཡག་པོ་ཅིག་བདམས་ཡག་གི་ང་རང་གི་རེ་བ་བྱེད་ཀྱི་ཡོད། སྐུ་ངོ་ས་གནས་ཀྱི་སྐུ་ངོ་ད་ཡུལ་དུས་ལ་སྐད་ཆ་བཤད་ཐུབ་མཁན། རོགས་རམ་སློང་ཐུབ་མཁན་དེ་འདྲ་བྱུང་ན་དཔེ་མེད་གལ་ཆེན་པོ་རེད་འདུག་བ། དེང་སང་རོགས་རམ་མ་བྱས་ན་ཡ་ཁྱོད་བྱས་སོ་དོགས་གཏད་ཉེན་ཁག་པོ་ཡོད་རེད་བ། ང་རང་གི་བསམ་ཚུལ་ནང་ནས་ཏོག་ཙམ་བཤད་པས་ན། ཏོག་ཙམ་ད་གཞོན་སྐྱེས་གསར་པ་ལས་དེ་ཚོ་ལ་གོ་སྐབས་སྤྲད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། སྤྱིར་བཏང་དབུས་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཚུད་པའི་ས་གནས་གཞིས་ཆགས་མང་པོ་ཞིག་ལ་ས་གནས་འགོ་འཛིན་རྣམས་ཐད་ཀར་བསྐོ་བཞག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ས་གནས་ལ་དྭགས་དང་རྡ་རམ་ས་ལ་ལ་སོགས་པའི་གཞིས་ཆགས་ཁག་ཅིག་ལ་ས་གནས་ཀྱི་མི་མང་རང་ནས་འོས་བསྡུ་གི་ལམ་ནས་འདེམས་བསྐོ་བྱེད་ཀྱི་ཡོད་རེད། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ཡིན། འདི་ཚེས་15་ཉིན་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་ཕིན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ལོ་2021་ལོའི་རྒྱལ་སྤྱིའི་རྩོམ་པ་པོ་ཉིན་མོ་སྲུང་བརྩི་གནང་ཡོད་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་ནས་བོད་ཀྱི་བཙོན་འོག་གི་རྩོམ་པ་པོའི་དམིགས་བསལ་སྙན་ཐོ་ཤོག་ངོས་66་ཅན་ཞིག་དབུ་འབྱེད་གནང་ཡོད་པ་དང་། འདི་ལོ་ནི་རྒྱལ་སྤྱིའི་ཕིན་རྩོམ་པ་པོ་མཐུན་ཚོགས་བཙུགས་ནས་ལོ་100་འཁོར་བ་དང་། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་དྲག་གནོན་བྱས་ཏེ་ལོ་70་འཁོར་བའི་ལོ་ཡང་ཆགས་ཡོད་པ་རེད། དེ་བཞིན་ཕིན་རྩོམ་པ་པོ་མཐུན་ཚོགས་ཀྱི་དྲུང་ཆེ་བུད་མེད་རྩོམ་པ་པོ་ཉི་མ་མཚོ་ལགས་ནས་ངོ་སྤྲོད་གནང་བ་ལྟར་ན། ད་ལོའི་སྙན་ཐོའི་ནང་གཙོ་བོ་བོད་ནང་རྩོམ་འབྲིའི་རང་དབང་འཐབ་རྩོད་བྱས་ཏེ་མང་བོ་ཞིག་བཙོན་འོག་ཏུ་ཡོད་པ་སོགས་ཀྱི་ཚབ་མཚོན་རྩོམ་པ་པོ་ལྔ་སྟེ། རྩོམ་པ་པོ་བདུད་ལྷ་ལྡན་དང་སྒོ་ཤེས་རབ་རྒྱ་མཚོ། རོང་བོ་དགེ་འདུན་ལྷུན་གྲུབ། གངས་སྐྱེས་སྒྲུབ་པ་སྐྱབས། གྲྭ་རིན་ཆེན་ཚུལ་ཁྲིམས་བཅས་ཀྱི་སྐོར་གནས་ཚུལ་བཀོད་ཡོད། ཨ་རིའི་ནུབ་བྱང་མངའ་སྡེ་ཁ་ལི་ཧྥོ་ནི་ཡའི་མངའ་ཁུལ་ནང་གནས་བཞུགས་བོད་མིའི་ཁྱིམ་ཚང་གཅིག་གིས་ལོ་ལྟར་ས་གནས་ཡུལ་མི་ཉམ་ཐག་ལ་རོགས་རམ་གྱི་ཆེད་དུ་རང་ཉིད་ཀྱི་ཞིང་ཁའི་ནང་གི་སེ་འབྲས་ལྗིད་ཚད་ཕང་འབྲས་སྟོང་ཕྲག་མང་བོ་ཞལ་འདེབས་གནང་གི་ཡོད་ལ། འདི་ནི་བོད་མི་ཚོར་ཨ་རི་ལྟ་བུའི་གནས་ཡུལ་རྒྱལ་ཁབ་ནང་སྐྱབས་བཅོལ་གྱི་གནས་བབ་སྤྲད་པ་བརྒྱུད་རིམ་ཁྲོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་ཨ་རིའི་གཞུང་མང་གི་བཀའ་དྲིན་རྗེས་དྲན་ཆེད་དམིགས་པ་ཡིན་པ་འབྲེལ་ཡོད་དོ་བདག་གི་བོད་མི་ཁྱིམ་ཚང་དེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། གཞུག་ནས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འདིའི་སྐོར་སྙན་སྒྲོན་གནང་གི་རེད། བོད་མི་ཚོ་1959་ལོར་བོད་ནས་རྒྱ་གར་ལ་སྐྱབས་བཅོལ་དུ་འབྱོར་བ་དང་། ཕྱི་ལོ་1991་ལོར་རྒྱ་བལ་འབྲུག་གསུམ་ནས་བོད་མི་1000་གིས་གཙོས་ཨ་རིའི་ནང་བོད་མི་མང་པོ་ཞིག་གཞིས་སྤོས་བྱས་ཏེ་ཕ་ཡུལ་གསུམ་པ་ལྟ་བུར་གྱུར་ཡོད་པ་རེད། བོད་མི་དེ་དག་གི་ཁྲོད་ཉིན་རེའི་འཚོ་རྟེན་དང་སྡོད་གནས་བཅས་པར་ཕྲ་ཚུགས་བྱུང་སྟེ་རང་མགོ་གང་ལེགས་ཐོན་པ་ཙམ་མ་ཟད། ས་གནས་གཞུང་མང་དང་སྤྱི་ཚོགས་ལ་དྲིན་ལན་འཇལ་བའི་ཚུལ་དུ་བོད་མི་ཚོས་ས་གནས་ཉམ་ཐག་ཚོར་ལོ་ལྟར་ཟས་སྦྱིན་སོགས་ཀྱི་ལས་འགུལ་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་ཁྲོད། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེ་སན་ཧྥ་རན་སིས་ཀོ་གྲོང་ཁྱེར་ཉེ་ཁུལ་ཝེ་ཀ་ཝལ་ས་གནས་སུ་གནས་བཞུགས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་པ་སངས་ཚེ་རིང་ལགས་དང་ཁོང་གི་བུ་མོ་སྐལ་བཟང་སྒྲོལ་དཀར་དང་བུ་མོའི་བཟའ་ཟླ་བསྟན་འཛིན་རྡོ་རྗེ་ལགས་བཅས་ཀྱི་ནང་ཁྱིམ་དུ་ས་ཞིང་ཧེག་ཊར་15་ཙམ་ཡོད་པའི་ཐོག་སེ་འབྲུ་འདེབས་ལས་བྱེད་ཀྱི་ཡོད་ཅིང་། འདས་པའི་ལོ་ཤས་ནས་བཟུང་སེ་འབྲུ་ཐོན་འབབ་པའུན་ཌ་2500་ཙམ་ས་གནས་མང་ཚོགས་ཉམ་ཐག་ཟས་རིགས་དགོས་མཁོ་ཅན་ལ་ ཞལ་འདེབས་སྐྱོན་གྱི་ཡོད་པ་རེད། ཡུལ་མི་ལ་མཐུན་སྒྲིལ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པའི་གི་དེ་སྨོན་འདུན་ཆེད་དུ་དེ་འདྲའི་བྱས་ནས་དེ་ཡུལ་མི་ལ་ཨ་ནི་འདི་བྱེད་དགོས་རེད། ཕུཌ་བེང་བརྒྱུད་ནས་ཨ་ནི་ཞལ་འདེབས་དེ་འདྲ་བྱས་ནས་རྒྱ་མ་ཆུང་བ་ཅིག་དེ་འདྲ་བྱེད་ཐུབ་ཀྱི་འདུག་ཁོང་ཚོའི་ཁྱིམ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དང་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་སྐབས་བཅས་སུ་ཞིང་ལས་འདེབས་འཛུགས་ནས་དངུལ་ཕྲན་བུ་བྱུང་བ་རྣམས་ཡུལ་མི་སྡོད་གནས་མེད་པའི་ཉམ་ཐག་དབུལ་ཕོངས་ལ་རོགས་སྐྱོར་བྱས་པའི་ཁྲོད། སྔ་ལོ་ཕྱི་ཟླ་12ཀྱི་ཚེས་10སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་ཆེན་ཉིན་མོ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་125བར་བརྟན་བཞུགས་ཀྱི་རྟེན་འབྲེལ་ཆེད་དབུལ་ཕོངས་125ལ་ཟས་གོས་དང་ཉལ་ཆས་བགོ་འགྲེམས་སོགས་གནང་ཡོད་པ་རེད། འཁྲུངས་སྐར་དུས་ཆེན་དང་དེ་འདྲ་ལ་ཨ་ནི་ག་རེ་ཟེར་རེད། ཧོམ་ལེས་དེ་འདྲ་ལ་ཁ་ལག་བཏང་ཡས་དང་དུག་ལོག་སྤྲད་ཡས་དང་ཨ་ནི་ཀམ་བལ་ལ་སོགས་པ་ཉལ་ཆས་བཀྲམ་ཡས་དང་དེ་འདྲ་བྱེད་ཐུབ་ཀྱི་འདུག་སྟོན་ཐོག་བསྡུ་རུབ་དང་བླངས་ཞབས་ཞུའི་ཚོགས་པ། Community Harvest of Davis ཁེ་མེད་སྤྱི་ཚོགས་ཞབས་ཞུའི་ཚོགས་པ་འདི་ཕྱི་ལོ་2009ལོར་ས་གནས་ཡུལ་མི་བཞི་ཡིས་འགོ་བཙུགས་པ་ཞིག་ཡིན་པ་རེད། People who have fruit trees that have more fruit than they can use and they want to donate. ས་གནས་ཡུལ་མིའི་ཚལ་ཞིང་ཁག་ནང་ཤིང་ཏོག་མང་དྲགས་ཏེ་བེད་སྤྱོད་དུས་ཐོག་བྱེད་མ་ཐུབ་པར་འཕྲོ་བརླག་འགྲོ་གི་ཡོད་པ་རྣམས་གྲོང་སྡེའི་མང་ཚོགས་ནང་རོ་བཅུད་ལྡན་པའི་ཤིང་ཏོག་འདང་ངེས་མི་ཐོབ་མཁན་ཡོད་པ་ཚོར་མཁོ་སྤྲོད་བྱེད་པའི་ཆེད། གྲོང་པའི་སར་བསྐྱོད་ནས་དང་བླངས་ཤིང་ཏོག་བརྐོ་མཁན་གྱི་ལས་གཞི་འགོ་བཙུགས་ནས་ལོ་ལྟར་ཉེ་འདབས་ཀྱི་གྲོང་ཚོ་ཁག་ནང་ཤིང་ཏོག་བསྡུ་རུབ་དང་བགོ་འགྲེམས་བྱེད་ཀྱི་ཡོད་པ། སྟོན་ཐོག་བསྡུ་རུབ་དང་བླངས་ཞབས་ཞུ་ཚོགས་པ་ཐོག་མར་འགོ་འཛུགས་གནང་མཁན་འགན་འཛིན་ཇོ་ཤ་ཝཱ་ཙི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་བྱང་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ཉེ་ཁུལ་དུ་བོད་མི་3000ཙམ་ཡོད་པའི་ཚོད་དཔག་གནང་གི་ཡོད་ཅིང་། གྲོང་ཁྱེར་འདི་ནས་རྒྱང་ཐག་ཀི་ལོ་མི་ཊར་60ཙམ་གྱི་སར་ཡོད་པའི་ཝེ་ཀ་ཝལ་ས་གནས་སུ་ཨལ་ཛ་ཕར་མ་སི་ཞེས་སྨན་ལས་སྡེ་ཚན་ཞིག་གི་ནང་ལས་བྱེད་པ་ཨ་ཅག་ལགས་ཤིག་གིས་བོད་མི་གཞིས་སྤོས་བྱེད་མཁན་1000ཁོངས་སུ་ཡོང་མཁན་མང་པོ་ཞིག་ལ་ལས་ཀ་སྤྲད་དེ། དུས་སྐབས་ཤིག་ལ་སྨན་ལས་སྡེ་ཚན་འདིའི་ནང་བོད་མི་35ཙམ་མཉམ་དུ་ལས་ཀ་བྱེད་པ་ཡང་བྱུང་ཡོད་པ་དང་། ད་ལྟའི་ཆར་ས་གནས་ཝེ་ཀ་ཝལ་ནང་བོད་མིའི་ཁྱིམ་ཚང་23གྱི་ནང་བོད་མི་100སྐོར་ཞིག་གཏན་སྡོད་གནང་མུས་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་མི་རི་ཀའི་སུ་པར་རྩེད་འགྲན་པ་གྲགས་ཅན་ཨེ་ནི་སི་ཁན་ཌལ་ལགས་ཀྱིས་རེས་གཟའ་སྤེན་པའི་ཉིན་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་མིན་པའི་སྐོར་ཊུའི་ཊར་བརྒྱུད་བརྙན་པར་སྐར་མ་2མ་ཟིན་ཙམ་གསུངས་ཏེ་ཐའེ་ཝན་ལ་རྒྱབ་སྐྱོར་གནང་བར། ཐའེ་ཝན་གྱི་སྲིད་འཛིན་མཆོག་གིས་རྩེད་འགྲན་ཨེ་ནི་སི་ཁན་ཌལ་ལགས་ང་ཚོ་དང་མཉམ་དུ་ལངས་ནས་ཐའེ་ཝན་ལ་རྒྱབ་སྐྱོར་གནང་བར་ཁོང་ལ་ཐུགས་རྗེ་ཆེ་ཞུ་བའི་བརྙན་ཐུང་སྤེལ་ནས། ཐའེ་ཝན་ནམ་ཡིན་རུང་རང་དབང་དང་དམངས་གཙོ་སྲུང་སྐྱོབ་སྲ་བརྟན་བྱེད་མཁན་ཡིན་པ་ནན་གསུངས་གནང་འདུག་ཨ་རིའི་རྒྱལ་ཡོངས་སུ་པར་རྩེད་འགྲན་ཚོགས་པ་སྟེ་NBAགི་ཁོངས་ཀྱི་གྲོང་ཁྱེར་བོ་སི་ཊོན་གྱི་སུ་པར་རུ་ཁག་ཁེ་ཏི་ཁེའི་རྩེད་འགྲན་པ་གྲགས་ཅན་ཨ་ནི་སི་ཁན་ཌལ་ལགས་ཀྱིས་ཉེ་ཆར་བོད་དོན་རྒྱབ་སྐྱོར་གྱི་བརྙན་ཐུང་སྤེལ་ཡོད་པ་དང་། ཡང་འདི་ཚེས་13ཉིན་ཐའེ་ཝན་ལ་རྒྱབ་སྐྱོར་ཡོད་པའི་བརྙན་པར་ཞིག་བཏོན་པའི་ནང་གསུངས་དོན། Taiwan is not a part of China. Taiwan is a democratic and free country. And I stand with Taiwan. ཐའེ་ཝན་དེ་བཞིན་རྒྱ་ནག་གི་ཆ་ཤས་ཤིག་མ་རེད། ཐའེ་ཝན་ནི་དམངས་གཙོའི་ལམ་ལུགས་ལྡན་པ་དང་རང་དབང་ལྡན་པའི་རྒྱལ་ཁབ་ཅིག་རེད། ངས་ཐའེ་ཝན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་དང་། ཡང་ཁོང་གིས་ཐའེ་ཝན་ལ་རང་ཉིད་ཀྱི་རྒྱལ་རབས་ལོ་རྒྱུས་དང་རང་ཉིད་ཀྱི་གཞུང་འཛིན། རང་ཉིད་ཀྱི་ས་ཆ། རང་ཉིད་ཀྱི་འོས་བསྡུ་ལམ་ལུགས་ཡོངས་རྫོགས་ཡོད་པའི་རྒྱལ་ཁབ་ཅིག་ཡིན་རུང་། ད་རུང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁོ་རང་གིས་འཛམ་གླིང་ནང་མགོ་འཁོར་ནས་བསྡད་དེ་ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་ནས་ཐའེ་ཝན་ནང་བཙན་འཛུལ་བྱ་རྒྱུའི་ཨུ་ཚུགས་རྒྱག་གི་ཡོད་པ་རེད། ཐའེ་ཝན་ནང་མི་འབོར་ས་ཡ་24ཡོད་པ་རྣམས་ཞི་བདེ་དང་རང་དབང་ངང་གནས་འདོད་ཡོད་པ་རེད་ལ། ཁོང་རྣམས་ཀྱིས་རང་དབང་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་དམངས་གཙོའི་ལམ་ལུགས་གཅེས་འཛིན་བྱེད་ཀྱི་ཡོད་པ་རེད་ཅེས་དང་། རྒྱ་ནག་གིས་ཐའེ་ཝན་ལ་ག་རེ་བྱེད་བཞིན་ཡོད་པ་དེ་དག་གིས་ཞི་ཅིན་ཕིང་དང་རྒྱ་ནག་གི་གཞུང་འཛིན་གདུག་རྩུབ་ཅན་ནི་ས་གནས་ཚང་མའི་རང་དབང་ལ་ཉེན་ཁ་བཟོ་མཁན་ཞིག་ཡིན་པའི་སྐོར་ར་སྤྲོད་བྱེད་ཀྱི་ཡོད་པ་སོགས་གསུངས་ཡོད། ཡང་ཁོང་གིས། ང་ཚོས་རྒྱ་ནག་གཞུང་གིས་བོད་མི་མང་དང་ཡུ་གུར་མི་རིགས། ཧོང་ཀོང་གི་མང་ཚོགས་ལ་ག་རེ་བྱེད་མིན་དེ་མཐོང་བཞིན་ཡོད་པ་རེད། ད་ཆ་ཐའེ་ཝན་ནི་རྒྱ་ནག་གི་སྒེར་གཅོད་དབང་འཛིན་ལ་ཁ་གཏད་གདོང་ལེན་བྱེད་མཁན་མདུན་སྐྱོད་པ་ལྟ་བུ་རེད་ཅེས་གསུངས་ཡོད། སྦེ་ལ་ཀོ་པེ་གཞིས་ཁོངས་ཀྱི་སློབ་མ་བསྟན་འཛིན་ཆོས་འཛིན་ལགས་སུ་ད་ལོ་བོད་ཕྲུག་ཚོའི་སྨན་པའི་ཚུད་རྒྱུགས་ཀྱི་ནང་ཡིག་རྒྱུགས་ཀྱི་གྲུབ་འབྲས་རྩེ་ཕུད་བླངས་ཡོད་པ་རེད། གཞུག་ནས་འདི་གའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། ལོ་ལྟར་རྒྱ་གར་གཞུང་གི་མཐུན་འགྱུར་འོག་རྒྱ་གར་ནང་བོད་ཕྲུག་ཚོས་སྨན་པའི་སློབ་སྦྱོང་བྱ་རྒྱུར་ཟུར་བཅད་ས་མིག་དྲུག་ཡོད་པ་དང་། ད་ལོ་ས་མིག་དེར་འགྲན་རྩོད་གནང་མཁན་བོད་རིགས་སློབ་མ་50སྐོར་ཞིག་གིས་ཆ་ཤས་བླངས་ཡོད་པ་ལས། ཡིག་རྒྱུགས་དེར་གྲུབ་འབྲས་རྩེ་ཕུད་སོན་མཁན་སློབ་མ་དྲུག་འདེམས་སྒྲུག་གནང་བའི་ཁྲོད། རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པེ་ལུགས་བསམ་ནས་ཡིན་ཞིང་མོན་གྷོ་གཏན་སློབ་ནས་སློབ་ཐོན་བྱུང་བ་སློབ་མ་བསྟན་འཛིན་ཆོས་འཛིན་ལགས་རྩེ་ཕུད་སོན་ཡོད་པ་རེད་ལ། ད་ལོ་ཁོ་མོའི་སྤོ་བོ་དང་ཨ་ནེ་གཉིས་འདས་གྲོངས་ཕྱིན་པའི་ཁར། ཁོང་རང་ཉིད་གཟུགས་གཞི་བདེ་མོ་མ་བྱུང་བའི་རྐྱེན་གྱིས་སྨན་པའི་ཚུད་རྒྱུགས་ཆེད། ལུས་སེམས་གཉིས་ཀྱི་ཐོག་ནས་གྲ་སྒྲིག་བྱ་རྒྱུ་ཟླ་བ་2་ཙམ་ལས་རག་མེད་ན་ཡང་། ཁོ་མོ་ཡིག་རྒྱུགས་གྲུབ་འབྲས་རྩེ་ཕུད་སོན་པ་དེར་དགའ་ཚོར་བྱུང་ཡོད་པའི་འགྲེལ་བརྗོད་གནང་གི་འདུག། ང་རང་སྨན་པའི་ས་མིག་དེ་ཐོབ་པ་དཔེ་དགའ་བོ་བྱུང་སོང་ར། ཨ་ནི་དེ་མ་ཟད་ད་བོད་པ་སྤུ་གུ་ཚང་མ་ནང་ལོགས་ནས་བརྒྱ་ཆ་མཐོ་ཤོས་ཤིག་ལེན་འདུག། གྲུབ་འབྲས་བཟང་པོ་ཐོན་འདོད་ཡོད་དགའ་ཟེར་ར། ཨ་ནི་ང་རང་མ་ཟད་རྒན་ལགས་དེ་ཚོས་དཔེ་མང་པོ་དགའ་ཤག་ར། ཨ་ནི་སྤྱིར་བཏང་ནས་ང་རང་ཨེ་འདྲའི་སྨན་པའི་ས་མིག་རག་པ་དེ་ད་ཏག་ཏག་འགྲོ་རེད་བསམ་གྱི་འདུག། ང་རང་ལ་སྨན་པ་བྱེད་འདོད་ཤུགས་ཆེན་པོ་ཡོད་ར། ཨ་ནི་རྗེས་ལ་མ་འོངས་པ་ཨ་ནི་བོད་པའི་སྤྱི་ཚོགས་ལ་ཨ་ནི་ཞབས་ཕྱི་ཞུ་ཡས་བྱས། ད་བར་ཁོ་མོའི་ཡིག་རྒྱུགས་གྲུབ་འབྲས་ལེགས་སོན་བྱུང་བ་དེ་འབྲེལ་ཡོད་དགེ་སློབ་དང་ཕ་མ་སོགས་ཀྱིས་རོགས་ཕན་གནང་བའི་བཀའ་དྲིན་ཡིན་དུས། ཁོང་རྣམ་པས་བཀའ་དྲིན་རྗེས་དྲན་གནང་གི་འདུག། མ་ད་གོང་ས་མཆོག་བཀའ་དྲིན་ཁོ་ནར་བརྟེན་ནས་རེད་བསམ་གྱི་འདུག་ར། དེ་ནས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་དང་ཨ་ནི་རྒན་ལགས་དེ་ཚོ་གིས་ད་དྲ་རྒྱ་ཐོག་ནས་སློབ་ཚན་ཚང་མ་མཐར་འཁྱོལ་བ་བསླབ་ཐུབ་ཡ་བྱས། ཨ་ནི་ང་རང་གི་ཕ་མ་དང་འཛིན་གྲོགས་ཚང་མ་གིས་ད་རྒྱབ་སྐྱོར་ཡག་པོ་གནང་བྱུང་ར། དེ་ལ་དཔག་པའི་ཁོང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ང་རང་ཡང་གྲུབ་འབྲས་དཔེ་བཟང་པོ་ཐོན་བྱུང་། ཡང་བསྟན་འཛིན་ཆོས་འཛིན་ལགས་ཀྱི་ཨ་མ་ཡེ་ཤེས་སྒྲོལ་དཀར་ལགས་ཀྱིས་གསུངས་ན། བསྟན་འཛིན་ཆོས་འཛིན་ལགས་ཆུང་དུས་ནས་སློབ་སྦྱོང་ལ་དོ་སྣང་གིས་བརྩོན་འགྲུས་ཆེན་པོ་ཡོད་མཁན་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་དང་འབྲེལ་ཁོང་གིས་གསུང་ཡས་ལ། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཨ་ནི་དགེ་རྒན་རྣམ་པ། ཨ་ནི་ཕ་མ་གཉིས་ངོས་ནས་མོ་རང་ལ་དུས་ཚོད་དང་ག་རེ་ཡིན་ནའི་ད་རྒྱབ་སྐྱོར་ག་རེ་བྱེད་དགོས་ནའི་ད་ལྟ་ད་ཧུར་ཐག་པར་ཐག་ཞུས་ཡིན། ཨ་ནི་སྒེར་གྱི་ཡང་དེ་འདྲའི་ཊུ་ཤན་དང་དེ་འདྲའི་དང་ཨ་འདྲའི་སྒེར་གྱི་ག་རེ་ད་པེ་ཤ་སྤྲད་ནས་དེ་འདྲའི་བཏང་མྱོང་ཅེས་མེད། སྤྱིར་བཏང་ལོ་ལྟར་རྒྱ་གར་དབུས་གཞུང་གི་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སློབ་གྲྭའམ། ད་ཆ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་ཕྲུག་གཅིག་ལ་སྨན་པའི་ས་མིག་ཟུར་བཅད་གནང་གི་ཡོད་པ་དང་ཕྱོགས་མཚུངས། རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་ནས་སྤྱི་ཡོངས་བོད་རིགས་སློབ་ཕྲུག་ལྔ་ལ་སྨན་པའི་ས་མིག་ཟུར་བཅད་གནང་གི་ཡོད་ཅིང་། རྒྱ་གར་གཞུང་གིས་སྨན་པའི་ས་མིག་ཟུར་བཅད་གནང་རྒྱུ་དེ་ནི་ཕྱི་ལོ་1978་ཙམ་ཞིག་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། དེ་ནི་བོད་ཕྲུག་ཚོ་དང་བོད་མི་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་མ་ཟད། ཟུར་བཅད་ས་མིག་དེ་དག་བརྒྱུད་དེ་ད་བར་བོད་ཕྲུག་སྨན་པ་100་ལྷག་ཐོན་ཡོད་པ་རེད་འདུག། 1978་ནས་ང་ཚོ་ལ་ད་ས་མིག་དང་པོ་ཉིད་ནས་གཅིག། དེ་ནས་ང་ཚོ་ད་ཡར་འཕར་ནས་གཉིས། དེ་ནས་བཞི་ལྔ་བྱས་ནས་ད་ལྟ་བར་དུ་ང་ཚོ་ཨེམ་ཆི་སློབ་སྦྱོང་བྱེད་ཐུབ་པ་105་བྱུང་ཤག་ར། ད་ལོ་སྣོན་པའི་དྲུག་ཅིག་བྱས་པ་ནི་111་ལྷག་ཆགས་བསྡད་འདུག། ཨ་ནི་ད་ལྟ་བཙན་བྱོལ་ནང་ལ་ད་ལྟའི་ཆ་ནས་ཨེམ་ཆི་11་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་བསྡད་པ་ཡིན། གཞི་རྩའི་བསྟན་འཛིན་ཆོས་འཛིན་ལགས་སྦེལ་ཀོབ་གཞིས་ཁོངས་སུ་སྐྱེས་ཤིང་། གཞིས་ཁོངས་འདིའི་ནང་ཁོང་ནས་འཛིན་རིམ་དང་པོ་ནས་10་པའི་བར་སློབ་སྦྱོང་གནང་བའི་རྗེས། འཛིན་རིམ་11་དང་12་གཉིས་མོན་གྷོ་སམ་བྷོ་ཊའི་གཏན་སློབ་ནས་ཚན་རིག་སློབ་ཐོན་བྱུང་ཞིང་། ད་བར་ཁོང་གི་ཡིག་རྒྱུགས་གྲུབ་འབྲས་འཛིན་གྲྭ་ནང་ནས་རྩེ་ཕུད་ཤེས་ཆེན་བླངས་ཡོད་པ་རེད་འདུག་ལ། ཁོང་ནས་སྨན་པའི་སློབ་སྦྱོང་གནང་སྟེ་རིམ་པས་ཉམས་མྱོང་བསགས་ཏེ། མ་འོངས་པར་ནད་གཞི་གཅིག་གི་ཐོག་རིགས་གཅིག་རྐང་འཛིན་གྱི་ཁྱད་ལས་སྨན་པ་ཞིག་ཆགས་རྒྱུའི་རེ་སྨོན་བཅངས་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།